ཡ་ལྷན་རྒྱས་བཀྲ་ཤིས་བདེ་ལེགས། ད་ལྟ་གུས་པ་ཡོད་པའི་ད་ཡུལ་དེ་རྗེ་བཙུན་མི་ལ་རས་པ་གི་འཁྲུངས་ཡུལ་ཡུལ་སྐྱ་རྔ་རྫ་ཞུ་བ་ད་དེ་རེད་འདུག་ད་དེའི་ཐོག་ལ་ད་ཕྱིའི་ཡུལ་སྐོར་གནས་སྐོར་ཕེབས་མཁན་རྣམ་པ་ལྷན་རྒྱས་ལ་ད་ཐུགས་ཕན་གསོས་ན་བསམ་ནས་འགྲེལ་བཤད་མདོར་ཙམ་ཅིག་ཞུས་ན། ད་ལྷན་རྒྱས་ཀྱིས་མ་གཞི་རང་ད་དེའི་ཐད་ལ་ལོ་རྒྱུས་ཧ་ཅང་གི་གཏིང་ཟབ་པོ་ཤེས་ཀྱི་འདུག་ཡིན་ནའང་རང་ཉིད་ད་ཡུལ་ཕྲུག་ཅིག་ངོས་ནས་བཤད་ན། ས་ཡུལ་དངོས་ད་བདག་ཚོ་རྒྱུས་མངའ་ཞིབ་ཀྱི་རེད། ཨ་ནི་ད་ལོ་རྒྱུས་མདོར་ཙམ་ཞུས་པ་ཡིན་ན་ཡུལ་སྐྱ་རྔ་རྫ་ཞུ་བ་ད་དེ་རེད་འདུག་དེ་བྱས་ནི་མ་ནོར་བ་གནང་རོགས་གནང་ཅེས་རྣམ་པ་ལྷན་རྒྱས་ཀྱིས། ནི་རྗེ་བཙུན་མི་ལ་རས་པ་གི་ཡབ་ཤ་ར་རྒྱལ་མཚན་འཁྲུངས་ས་འཁྲུངས་ཡུལ་དེ་རང་རེད་འདུག་ནི་རྗེ་བཙུན་ཁོང་ཡང་འཁྲུངས་ཡུལ་དེ་རང་རེད། འོ་མ་དཔེ་ལྟ་དགོན་གྱི་ཡང་འཁྲུངས་ཡུལ་དེ་རུ་རེད། ཡིན་ནའང་ཡབ་ཤ་ར་རྒྱལ་མཚན་གྱི་ཡབ་མི་ལ་རྡོ་རྗེ་སེང་གེ་དེ་གི་ད་སྲས་ཡབ་ཤ་ར་རྒྱལ་མཚན་རེད། རྡོ་རྗེ་སེང་གེ་དེ་ནི་གཅུང་པ་སྤྱི་ཟེར་ས་དེ་ནི་ཕྱག་ཕེབས་གནང་འདུག་ཞུ་ཡས་ཡིན། དེ་ད་ལྟ་ནུབ་སུ་བྱས་ནས་མ་ལོས་སྨད་དེ་ཁོང་གི་གཟིམ་ཁང་གི་བཞུགས། ད་དེ་ནི་སྦྱང་གི་མི་འདུག་སྨད་དེ་རུ་གཟིམ་ཆུང་ཀ་བཞི་གདུང་བརྒྱད་བྱས། སྟོད་དེ་རུ་ཁོང་རང་གི་ཁང་རྒྱབ་ཀྱི་ཕུག་པ་སྐྱིད་པོ་ཞུ་བ་རྐང་ཚོགས་ཕུག་ཞུ་བ་དེ་རེད། ད་དུ་རུ་ལ་ཆ་བཞག་ན་ད་མགུར་འབུམ་གྱི་ལོ་ལ་དེ་འདྲ་ཞིག་ཞུས་ཡོད་རེད། ཁྱིམ་མཚེས་ཨ་བུ་གཡུང་རྒྱལ་དེ་ད་ལྟ་བསྡད་དང་མ་བསྡད་ད། ཨ་ནེ་བདུད་མོ་སྟག་ཕྲན་དེ་ད་ལྟ་ཤི་དང་མ་ཤི་ད་ཞུས་པ་རེད། ཁྱིམ་མཚེས་ཨ་བུ་གཡུང་རྒྱལ་ཟེར་ཞུ་བ་དེ་ད་ཨ་བུ་གཡུང་དྲུང་རྒྱལ་མཚན་གྱི་གཟིམ་ཁང་གི་བཞུགས་དེ་བྱས། ཨ་ནི་ཁྱུང་ཚ་དཔལ་ལྡན་གྱི་གཟིམ་ཁང་གི་བཞུགས་དེ་རེད་འདུག་ཞུ་ཡ་དང་། ད་ད་ལྟ་ཞིང་དེ་ཡིན་ན་ནི་ཡབ་ཤ་ར་རྒྱལ་མཚན་གྱི་ཡུམ་མྱང་ཚ་དཀའ་ཆེན་ད་བག་མ་ལ་ཟེར་བྱས་བསུ་བའི་སྐབས་ལ་ནི་བག་སྟོན་ལ་གནང་བའི་ནི་ཞིང་སྤྲེལ་པའི་རྟེན་འབྱུང་ཞུ་བ་ད་དེ་རེད། ཞིང་སྤྲེལ་པའི་རྟེན་འབྱུང་དེ་ད་ཡུམ་མྱང་ཚ་དཀའ་ཆེན་ཡབ་ཤ་ར་རྒྱལ་མཚན་སྐུ་དགོངས་པ་མྱ་ངན་ལས་འདས་ནས་ད་ཨ་བུ་དང་ཨ་ནེ་ལ་རྒྱུ་ནོར་འཇོག་གནང་བྱས། དེ་ཨ་བུ་དང་ཨ་ནེ་གིས་ད་སྡུག་པོ་ཚད་མེད་པ་བཏང་ནས་ད་དབྱར་ཞིང་ཨ་བུ་གཡོག་དགུན་བལ་ལས་བྱས་ཨ་ནེ་གཡོག་ད་ལྟོ་ཁྱི་མདོ་ལ་ལས་བོང་ལས་ཟེར་གི་དེ་བསྐུར་ནས་ད་ལྟོ་ད་གང་སྐྱ་ཧྲིལ་ཧྲིལ་གྱི་ངང་ལ་ད་ཡུམ་མྱང་ཚ་དཀའ་ཆེན་སྡུག་པོ་ཚད་མེད་པ་མྱངས་རེད། ཡིན་ནའང་ཆགས་ས་བརྟེན་ས་འོ་ད་ཞིང་དེ་ལ་བརྟེན་ནས་བྱེད་དགོས་བྱུང་བ་རེད་འདུག་ཞུ་ཡ་ཡིན་འདུག་ཡིན་ནའང་ཡུམ་མྱང་ཚ་དཀའ་ཆེན་དེ་ད་ཨ་བུ་དང་ཨ་ནེ་གིས་མང་ངེ་དམག་ནང་འདྲོངས་ཤོག་ཉུང་ངེ་མཐུ་ཡི་ནང་གཏོང་ཤོག་ལབ་ནས་ནི་ཡུམ་མྱང་ཚ་དཀའ་ཆེན་དེ་གི་ཞིང་སྤྲེལ་པའི་རྟེན་འབྱུང་དེ་ཕྱིར་བཙོང་བའི་རིང་ལ་ནི་སྟག་སེང་གེ་བསམ་མེད་དང་ནི་གཡུ་དཀར་ཆེན་འོད་འཕྲོ་ལ་སོགས་པ་བྱུང་ནས་དེའི་བླ་མ་ཡོན་ཏན་ཁྲོ་རྒྱལ་དང་ནི་ཁུངས་ལུང་ཡོན་ཏན་རྒྱ་མཚོ་ལ་ཕུལ་ནས་ནི་ཐུགས་བདག་འདོན་གནང་ཅིག་བྱས་ནི་ལུང་པ་དུ་རུ་ཨ་བུ་གུ་བུ་ལ་ནི་བག་མ་བཏང་བའི་སྐབས་ལ་མི་མགོ་35་གསོད་ས་གོ་འོ་དེ་རེད་འདུག་ཞུ་ཡས་ཡིན་འདུག་འོ་འདུག་སེ་བྱས་དེ་ནི་ཡུམ་མྱང་ཚ་དཀའ་ཆེན་དེ་གི་ཞིང་ད་ཕྱིར་བསྡད་ཡོད་རེད། ཞིང་སྤྲེལ་པའི་རྟེན་འབྱུང་དེ། ཞིང་སྤྲེལ་པའི་རྟེན་འབྱུང་དེ་ནི་ཕྱིར་བཙོང་བའི་རིང་ལ་ནི་གསེར་སྲང་བདུན་བྱུང་གནང་བྱས་ཏེ་ཡུམ་གྱི་ཕྱག་ཡིག་བསྐུར་གནང་བྱས་ཏེ་ནི་ད་དུང་ལུང་པའི་མི་གི་ངན་པོ་དང་པོ་བྱེད་དེ་ནི་སེར་བ་བྱང་རིམ་དགུ་སྤོབས་ཤོག་ཞུས་ནས་ཏེ་ཨ་མ་བློ་ཡིད་ཚིམ་པ་འདུག་ཞུས་ནས་ཏེ། ཁུངས་ལུང་ཡོན་ཏན་རྒྱ་མཚོའི་ཁྲིད་རུ་ནི་སེར་བ་བྱང་རིམ་དགུ་དེ་ད་མི་མགོ་35་དེ་མ་ནི་ཡ་ཁུངས་ལུང་རང་ནི་ཡ་ཐུགས་བཏབ་གནང་བྱས་ནི་བསྐྱོན་གནང་བྱས་བསད་པ་རེད་ཞུ་ཡ་དང་ནི་སེར་བ་བྱང་རིམ་དགུ་དེ་བབས་ལ་དེ་ནི་བྱང་རིམ་དགུ་རང་དང་བབས་ཡོད་མ་རེད་འདུག་དེའི་ཕུག་དུ་རུ་ཐུབ་དབང་ཡོད་རེད་འདུག་ཁོང་གི་ཐུགས་བསྐྱོན་ས་ནི་ད་དུ་རུ་ཕྱིར་བཙོང་བའི་རིང་དེ་ལ་ཁོང་གིས་སེར་བ་བྱང་རིམ་དགུ་བབས་ནས་ནི་ད་ཡུལ་དེ་ལ་ནི་སྟོན་ཐོག་མིག་གིས་མ་མཐོང་བ་ནི་འབྲུ་ཏོག་ཅིག་ལེན་ཡ་མ་འབྱོར། འོ་འདུག་སེ་རེད་གོ། ཞིང་སྤྲེལ་པའི་རྟེན་འབྱུང་གི་ལོ་རྒྱུས་མདོར་ཙམ་ཞུས་ན་འདུག་སེ་ཡིན་འདུག་ཞུ་ཡ་ཡིན་འདུག་ནི་རྣམ་པ་ལྷན་རྒྱས་ཀྱིས་མ་ནོར་བ་གནང་རོགས་གནང་ཞུ་ཡ་ཡིན།